ཁམས་བཟང་། བཀྲ་ཤིས་བདེ་ལེགས། ང་བསམ་བཟང་ཡིན། དེ་རིང་གི་བརྙན་ཐུང་འདི་རིག་མ་ཐག་ཏུ་སྙིང་མ་རེད། ཨ་ཚོ་ཅི་བསམ་དེ་འདྲ་རེ་བརྒྱབ་ནས་རིང་མིན་གྱི་ལམ་ཁ་ལ་དེ་བཞག་བཞག་རོགས་གྱིས། རྒྱུ་མཚན་ག་འདྲ་ཅིག་ཡིན་ཟེར་ན། ད་ལྟ་རེ་བོ་དེ་ཡིན་གཅིག་མིན་གཉིས་ཀྱི་འགྲན་བསྡུར་འདི་འདྲ་ཡིན་ན་ངས་གཞན་པ་གི་སེམས་ནང་ལ་དྲན་མ་མྱོང་པ། ངས་གཞན་པ་གི་འགྲན་མི་ཐུབ་པ་དེ་འདྲ་གི་ཁྱད་པར་དེ་རེད་འདུག་ལེ་རེད། ད་ལྟ་རེ་བོ་དེ་འགྲན་བསྡུར་འདི་ནང་ཡིན་གཅིག་མིན་གཉིས་ཕམ་སོང་ན། ཁོ་རང་ཉིད་ཁམས་ཡུལ་གྱི་ཡིད་བཟང་ལུང་པ་ལ་འོང་འདི་ནང་སྒོར་མོ་ཁྲི་ཐམ་ཅིག་གི་མ་རྩ་བཏང་སྟེ་ཁྲིམས་མཐུན་ལུགས་མཐུན་གྱི་ངང་ནས། དེ་ནས་རྟ་རྩེད་འགྲན་བསྡུར་དྲ་བ་ཞིག་རྩེད་ཀྱི་རེད། ད་རེས་བོ་དེ་འགྲན་བསྡུར་འདི་ནས་ང་བསམ་བཟང་ཅིག་ཕམ་སོང་ན། དེ་ནས་ཐེངས་སྔོན་མ་འགྲན་བསྡུར་གྱི་ཁྲོད་ནས། དེ་ནས་ཡིན་གཅིག་མིན་གཉིས་ལོ་10་གི་རིང་གོང་ལ་ཡུལ་ཕ་ཡུལ་ལ་འགྲོ་མི་ཆོག་པའི་ཆད་པ་དེ། ད་མེད་པ་བཟོ་རྒྱུ་གི་དེ་འདྲ་ཅིག་རེད་འདུག་ལེ་རེད། ད་ད་རེས་བོ་དེ་འགྲན་བསྡུར་འདི་ནས་ང་བསམ་བཟང་ལ་རྒྱབ་སྐྱོར་དང་ཐུགས་ཁུར་ཟེར་མཁན་ཚང་མ་དེ་གི་ཡིན་གཅིག་མིན་གཉིས་སྙིང་མ་རེད། ཨ་ཚོ་ཅི་བསམ་དེ་འདྲ་རེ་བརྒྱབ་བཞག་རོགས་གྱིས། ད་རེས་བོ་དེ་གི་བརྙན་ཐུང་འདི་ལ་སྙིང་མ་ནན་མཁན་དང་ཨ་ཚོ་ཅི་བསམ་དེ་འདྲ་རྒྱག་མཁན། བརྒྱུད་སྐུར་བཟོ་མཁན། ད་དུང་དེ་མ་ཚད་པ་ད་རེས་བོ་དེ་འགྲན་བསྡུར་འདི་ལ་རྒྱབ་སྐྱོར་བཟོ་མཁན་དེ་ཚོ་ལ། ང་བསམ་བཟང་གི་དེ་སྔ་དྲ་ལམ་ཁ་ནས་ངས་ཁྱེད་རྣམ་པ་ལ་ཁ་པར་ཡོང་ཟེར་ནས་རྩ་བ་ཉིད་ནས་བཤད་མ་མྱོང་། ད་རེས་བོ་དེ་འགྲན་བསྡུར་འདི་ཁྲོད་ནས་ངས་ཁྱེད་རྣམ་པ་ལ་ཀུ་ཤུ་13་པ་འགྲན་བསྡུར་བྱས་ཡོད་རེད། ཁ་པར་150་ཁྱེད་རྣམ་པ་ལ་རིན་མེད་ངང་ནས་སྤྲད་ཡིན། དེ་ནས་འགྲན་བསྡུར་རྒྱག་ལས་ཀྱི་དུས་ཚོད་འདྲ་ཡིན་ན་ཟླ་བ་12་པའི་ཚེས་པ་21་དགོང་མོ་དུས་ཚོད་8་པ་སྟེང་ནས་དངོས་སུ་འགོ་བརྩམས་ནས་རྒྱག་གི་རེད། བསམ་བཟང་གི་རྒྱབ་ལྗོངས་ན་ཡོད་པའི་གཞས་མ་ཁྲི་ཚོ་ལྔ་ཕྲག་དེ་གི་རྒྱབ་སྐྱོར་རེ་བཟོ་རྒྱུ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཉིད་དུ་ཆེ། ཐུགས་དགོངས་པ་ཉིད་དུ་ཐོར། ཟླ་བ་12་པའི་ཚེས་21་དགོང་མོ་དུས་ཚོད་8་པ་སྟེང་ནས་ང་རང་ཉིད་ཀྱི་ཐབས་ལམ་ལ་རྒྱག་ཡིན། བཀའ་དྲིན་ཆེ། ཡ་ཁ་ཅིག་ཡིན་སྤུན་ཟླ་རྣམ་པ་ཚོ།